དེ་རིང་ང་ཚོས་དབྱིན་སྐད་ཀྱི་སྦྱོར་ཀློག་བྱེད་སྟངས་དེ་ཨ་ནི་བརྗོད་པ་འདི་གི་ཐོག་ནས་ངོ་སྤྲོད་ཞུ་ཡ་ཡིན། བརྗོད་པ་འདི་གི་དོན་དག་འདྲ་བོ་དང་པོ་ཅིག་ཞུས་པ་ཡིན་ན་ག་རེ་རེད་ཟེར་ན། ད་ངས་ག་རེ་བཤད་དགོས་ན་གལ་ཤེས་མ་སོང་། ད་ངས་གལ་ལབ་ཤེས་ས་མ་རེད་ཟེར་སྦྱོར་བ། ད་མི་འདྲ་བོ་ཅིག་ཁྱོད་ལ་དྲི་བ་འདྲ་བོ་ཅིག་བཏང་། ཡང་མིན་ན་བསམ་འཆར་འདྲ་བོ་ཅིག་བཏོན་ཅིག་བྱས་པ་ཡིན་ན། ད་ཁྱོད་རང་གིས་ད་ངས་གལ་ལབ་ཤེས་ས་མ་རེད། ད་ངས་གལ་ལབ་ཤེས་ས་མ་རེད། ཁྱོད་རང་ལྟ་ད་ངས་གལ་ལབ་ཤེས་ས་མ་རེད་ཟེར་ཡ་དེ་འདྲ་ཅིག་ཡོད་རེད་བ། འོ་འདི་ཚིག་དེ་རེད། ང་ཚོ་ཕ་ཡུལ་སྐད་འདྲ་བྱས་པ་ཡིན་ན་འདི་འདྲས་ལབ་གི་རེད། ད་ངས་ལྟོ་རྫོགས་ཤེས་ཤི་མི་གདའ། ད་ངས་ཆུ་ཚོད་རྫོགས་ཤེས་ཤི་མི་གདའ་ཟེར། འོ་འདི་འདྲས་ལབ་གི་རེད། ཨ་ནི་ཁ་ཅིག་གིས་ཡང་ཕ་ཡུལ་དུ་བ་ནས་འདི་འདྲས་ལབ་གི་འདུག་ད་ཁེད་རྫོགས་ཤེས་མི་ཁྲག་ངས། ད་ང་བ་ངས་ཁེད་རྫོགས་ཤེས་མི་ཁྲག་ཟེར་འདི་འདྲས་ལབ་གི་རེད་བ། འོ་དོན་དག་འདི་རེད། ད་འདི་ལ་དང་པོ་ང་རང་ཚོ་གི་ཀློག་སྟངས་གཅིག་དང་གོ་སེ་ཁོ་རང་ཚོ་གི་ཀློག་སྟངས་གཉིས་བར་ལ་ཁྱད་པར་ག་རེ་ཡོད་མེད་དེ་རྣམ་པ་ཚོ་ལ་ངོ་སྤྲོད་ཅིག་ཞུ་གི་ཡིན། ཡ་དང་པོ་ང་རང་ཚོ་གི་ཀློག་སྟངས་ནང་ཁྱེད་ཀྱིས་ཅིག་ཀློག་དང་། ག་འདྲས་ཅིག་ཀློག་གི་ཡོད་ད་འདི། ཨོ། ད་ང་རང་ཚོ་གི་འདི་འདྲས་ཅིག་ཀློག་རེད་བ། I don't know what to say འདྲ་བོ་ལབ་རེད་བ། I don't know what to say འདྲ་བོ་ལབ་རེད་བ། ད་གོ་སེ་དེ་ཚོ་གིས་དེ་འདྲས་ཅིག་ཀློག་ཡོད་རེད་ཟེར་ན་ཀློག་ཡོད་མ་རེད། གོ་སེ་དེ་ཚོ་གིས་ག་འདྲས་ཅིག་ཀློག་ཡོད་རེད་ཟེར་ན། I don't know what to say. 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 འོ་དེ་ཡིན་དུས་ངས་ཁྱད་པར་འདི་རྣམ་པ་ཚོ་ལ་ངོ་སྤྲོད་དཔེ་ཆ་བཞག་ན་སྒྲ་འཇུག་བྱེད་ཀྱི་ངས་དུས་ཚོད་རིང་ལོས་ང་ཚོ་གི་ལབ་ཡ་དེ་དུས་ཚོད་ག་གི་ཙམ་འགོར་གི་ཡོད་མེད། གོ་སེ་དངོས་གནས་ཚོ་ཁོང་ཚོ་གི་འདི་ལབ་འགྲོ་དུས་དུས་ཚོད་ག་ཚོད་ཅིག་ནང་ལབ་གི་ཡོད་མེད། ང་ཚོ་གི་ཁོང་ཚོའི་སྐད་ཆ་ཉན་དུས་ཙམ་པ་ཁོང་ཚོ་མགྱོགས་པོ་ཞེ་པོ་ཅིག་བཤད་གི་འདུག་བསམ་བསམ་གི་ཚོར་བ་ཅིག་སླེབས་གི་ཡོད་རེད་བ། མགྱོགས་པོ་དངོས་གནས་ཅིག་ནི་བཤད་གི་ཡོད་མ་རེད། འོ་དེ་ཀློག་སྟངས་མ་འདྲ་བ་ཆགས་བསྡད་ཡོད་རེད། I don't know what to say. I don't know what to say. I don't know what to say. འོ་དེ་ང་ཚོ་གི་ཀློག་སྟངས་དེ་རེད་བ། I don't know what to say. འོ་དེ་གོ་སེ་དེ་ཚོ་གི་ཀློག་སྟངས་དེ་རེད། ད་གོ་སེ་དེ་ཚོ་གི་ཀློག་སྟངས་དེ། དཔེ་ཆ་བཞག་ན་ང་ཚོ་གི་ཀློག་སྟངས་དེ་དང་གོ་སེ་གི་ཀློག་སྟངས་གཉིས་བར་ལ། ད་དུས་ཚོད་མང་ཉུང་འདྲ་བྱས་པ་ཡིན་ན་ང་ཚོ་དེ་ལ། གོ་སེ་ཁ་ཅིག་ག་ཚོད་འགོར་མར་དང་ང་ཚོ་ཁ་ཅིག་ལ། སེ་ཀན་5་འགོར་འདུག་བ། སེ་ཀན་5། གོ་སེ་དེ་ཚོ་ཁ་ཅིག་ལ་སེ་ཀན་2། ཁྱད་པར་དེ་རེད་ད། མགྱོགས་ལོས་ཀྱི་ཁྱད་པར་མ་རེད་ད། ཀློག་སྟངས་ཀྱི་ཁྱད་པར། གོ་སེ་དེ་ཚོ་ག་འདྲས་ཅིག་ཀློག་ཡོད་རེད། གོ་སེ་དེ་ཚོ། I don't know what to say. I don't know what to say. ད་ག་རང་ལབ་ཡོད་རེད། ད་ང་ཚོ་གིས་ག་འདྲས་ཅིག་ཀློག་བསྡད་ཡོད་རེད། I don't know what to say འདྲ་བོ་ལབ་ནས་ད་དེ་འདྲས་ཅིག་ཀློག་བསྡད་ཡོད་རེད། ཨོ་ཁེ། དེ་གི་ཐོག་ནས་ང་ཚོ་གིས་གོ་སེ་དེ་ཚོ་ད་མགྱོགས་པོ་ཞེ་པོ་ཅིག་ལབ་བསྡད་ཀྱི་འདུག Please slow down, slow down ལབ་ག་ལེ་ལབ་ག་ལེ་ལབ་ག་ལེ་བྱེད་ལབ་འགྲོ་ལབ་བསྡད་ཡོད་རེད་བ། Right? ཨོ་ཁེ། མགྱོགས་ལོས་ཀྱི་ཁྱད་པར་མ་རེད། ལབ་སྟངས་ཀྱི་ཁྱད་པར་འགྲོ་གི་ཡོད། ཨོ་ཁེ། ད་དེ་ལབ་སྟངས་ཀྱི་ཁྱད་པར་དེ་ག་འདྲས་ཅིག་འགྲོ་གི་ཡོད་མེད་དེ་རྣམ་པ་ཚོ་ལ་ངོ་སྤྲོད་ཞུ་གི་ཡིན་ད། དང་པོ་དེ། ཚིག་དེ་ཚོ་རེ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 ་ཀློག་སྟངས་དེ། ཚིག་རེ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 ་གི་ཀློག་སྟངས་དེ་རྒྱལ་སྤྱིའི་སྒྲ་རྟགས་ཀྱི་ཐོག་ནས་ཅིག་ངོ་སྤྲོད་ཞུ་གི་ཡིན། ད་འདི་འོག་དེ་རྒྱལ་སྤྱིའི་སྒྲ་རྟགས་དེ་རེད། རྒྱལ་སྤྱིའི་སྒྲ་རྟགས་དེ། གང་ཡིན་ཟེར་ན་རྒྱལ་སྤྱིའི་སྒྲ་རྟགས། འདི་ནི་ལ་འདི་ཐིག་འདྲ་བོ་ཞིག་འདུག་བ། ཐིག་འདྲ་བོ་དེ་ང་ཚོ་བོད་སྐད་ཀྱི་ནང་ནས་བྱས་པ་ཡིན་ན་ཚེག་ཤད་འདྲ་བོ་རེད། ཡི་གེ་མ་རེད་ད། འདི་ཐིག་འདྲ་བོ་ཐིག་རེ་རེ་བརྒྱབ་འདུག་བ། ཚིག་ཕར་ཚུར་འཁྲུག་མ་འགྲོ་ཡ། འོ་མ། ཚིག་སོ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 ་གི་སྒྲ་རྟགས་དེ་ཕར་དབྱེ་བ་ཕྱེ་ནས་བཞག་ཡག་གི་ཤད་རེད། ཤད། ཨོ་ཁེ། དེ་ཡིན་དུས་ཡང་དེ་ཡི་གེ་འདྲ་བོ་ཅིག་མིན་འགྲོ་བསམ་བསམ་དེ་འདྲའི་བསམ་བློ་གང་ཡང་མེད་རེད་ད། དེ་ཡིན་དུས་ད་འདི་འདྲ་བོ་ཅིག་གི་སྒྲ་རྟགས་དེ་ག་རེ་ཡིན་འདི་རེད་འདུག་བ་དེ། I། I། I ལབ་ཡ་དེ་རེད། ཨོ་ཁེ། ད་འདི་ཡིན་གྱི་བ་ཅིག་ད་འདི་འདྲ་བོ་ཅིག་གི་སྒྲ་རྟགས་དེ་ག་རེ་རེད་ཤག Don't། ད་ང་ཚོ་མང་པོ་ཅིག་གིས་འདི་ལ་ག་འདྲ་ཞིག་ཀློག་གི་འདུག་ཟེར་ན། Don't། Don't ལ་ཀློག་གི་རེད། དེ་no། Don't། D། དེ་དབྱངས་དེ་རེད་འདུག་དབྱངས། དབྱངས་དེ་གཉིས་རེད་ད། དབྱངས་གཉིས་ལྡན་ཞིག་འདུག་བ། དབྱངས་གཉིས་ལྡན་ཞིག་དེ་འདི། ཌ། དེ་ཌ་རེད་བ། ཌ། ཨོ། ཨོ། ཌོ། ཌོང་། ཌོང་། ཨོ། ཨོ། ཨུ། ཨོ། ཌོང་། ཌོང་། ཨ་ནི་ད་ར་ཨན་ཞིག་འདུག་བ། ཨན། ཌོང་། ཨན་ལབ་ཡ་དེ་གི་སྒྲ། ལྕེ་རེ་གི་བཟོ་ལྟ་གཅིག་པོ་མ་གཏོགས་སྒྲ་ཐོན་གོ་ཡ་མ་རེད། ཌོང་ལབ་ནི། དེ་མ་གཏོགས་ཌོང་ལབ་ནི་ང་ཚོ་གི་ཌོང་ལ་ཀློག་དེ་དེ་ནོར་བ་དེ་ནི་གཅིག་འཁྲུག་འགྲོ་བ་རེད། ཨོ་ཁེ། དེ་གཅིག་རེད། ད་སྤྱིར་བཏང་གི་ཁོ་རང་གི་ཀློག་སྟངས་དེ་ཐོག་ནས་don't། don't ལབ་ནི་ཊི་གི་སྒྲ་དེ། ཚིག་མཛོད་དེ་ཚོ་ནང་སླེབས་ཀྱི་རེད། ཚིག་མཛོད། ཨོ། ཞུ་ཡ་གཅིག་ལ་ རྣམ་པ་ཚོ་གིས་དབྱིན་ཇི་གི་ཚིག་མཛོད་དེ་འདྲའི་ཁ་པར་ནང་ལ་ཕབ་ལེན་བྱེད་ཀྱི་ཡོད་ན། རྒྱལ་སྤྱིའི་སྒྲ་རྟགས་ཡོད་པ་གི་ཚིག་མཛོད་དེ་ཡིན་གཅིག་མིན་གཅིག་ཕབ་ལེན་བྱེད་དགོས་ཀྱི་རེད། རྒྱལ་སྤྱིའི་སྒྲ་རྟགས་ཡོད་པ། སྒྲ་རྟགས་ལ་ཡང་ཁ་ཤས་འདྲ་མི་འདྲ་མང་པོ་ཡོད་རེད། ཁྱབ་ཆེ་ཤོས། འོ། དེ་སྒྲ་རྟགས་ཀྱི་ཡིག་གཟུགས་འདི་ཡོད་པ་དེ་ཕབ་ལེན་བྱེད་དགོས་ཀྱི་རེད། དེ་ཡིན་དུས་སྒྲ་རྟགས་དེ་ཡག་པོ་ཅིག་ཀློག་ཤེས་ཚར་བ་ཡིན་ན། ཡི་གེ་ཚིག་གཞན་པ་ཅིག་མི་གཞན་པ་ལ་སྐད་ཆ་དྲི་མ་དགོས་པ། སོ་སོ་རང་གི་ཐོག་ནས་100%ཐམ་པ་ཀློག་ཐུབ་པ་ཆགས་ཀྱི་རེད། སྒྲ་རྟགས་དེ་ཡག་པོ་ཅིག་སྦྱངས་བཞག་པ་ཡིན་ན། ཨོ་ཀེ། འདི་དཔེ་གལ་ཆེན་པོ་རེད། ད་ཐོག་ནས་ངེས་པ་བྱེད་དགོས། ད་འདི་ནི་འདི་ཡི་གེ་འདྲ་བོ་དེ་ལ། ང་ཚོ་ག་འདྲ་ལབ་རེད། ནོ་ནོ་འདྲ་བོ་ཅིག་ཀློག་བསྡད་ཀྱི་རེད་བ། ད་འདི་ལ་ནོ། ནོ། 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 ང་ཚོ་གི་མིན་མིན་ལབ་ཡ་བྱེད་པ་དེ་གི་ཀློག་སྟངས་གཅིག་པ་རེད། ང་ཚོ་ཡི་གེ་འདི་འདྲ་ཅིག་ཡོད། དེ་དང་དེ་གཉིས་ཀྱི་ཀློག་སྟངས་གཅིག་པ་རེད། སྒྲ་གདངས། ཨོ་ཀེ། དེ་ཡིན་དུས་འདི་ག་རེ་རེད་ཤག་ཨུན། ཨུན། ཨུན། ཨོ། ཨོ། ནོ། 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 ཨོ་ཀེ། འདི་རེད། ད་འདི་འདྲ་བོ་ཅིག་གི་ཀློག་སྟངས་ག་རེ་རེད་ཤག་འདི་རེད་འདུག་འདི་ལ། H དེ་སའི་ལེན་རེད། སའི་ལེན། སའི་ལེན་ལབ་རེད། དེ་སྒྲ་ཡོད་མ་རེད། འདི་དང་གཅིག་པ་རེད། དེ་སྐད་དེ་འདི་ནང་ལ་སྒྲ་ཡོད་མ་རེད། སའི་ལེན་རེད། དག་ཆ་གཅིག་པོ་རེད། འདི་ན་ནི་དེ་H དེ་ཡང་སའི་ལེན་རེད། ཨོ་ཀེ། ཡི་གེ་དེ་N གི་སྔོན་ལ་སྐད་འདྲ་བོ་ལབ་པ་ཡིན་ན་གང་མང་ཆེ་བ་དང་ཧ་ལམ་རེད། ད་སའི་ལེན་རེད། ད་སྒྲ་སླེབས་ཀྱི་ཡོད་མ་རེད། ནའིཕ་ལབ་ནས་ང་ཚོ་གྲི་རེད། གྲི་ཡོད། དེ་གི་བས་ནི་ད་ག་རང་དེ་ཡོད་མ་རེད། ཨ་ནི་W གཞུག་གུ་ལ་H ལབ་པ་ཡིན་ན་H དེ་ག་དུས་ཡིན་ན་སའི་ལེན་ཆགས་བསྡད་ཀྱི་རེད། དེ་ཡང་ད་ལྟ་ཞོར་ལ་ཞུ་ཡ་རེད་པ། ཞུ་ཆོག་ཡིན། ད་འདི་ཀློག་སྟངས་འདྲ་བ་ཡིན་ན་འདི་ག་རེ་རེད། གསལ་བྱེད་དེ། ཝ། ཝ། སྒྲ་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད་ད། ཝ། ཝ། ཨ་ནི་འདི་དབྱངས་དེ་ག་རེ་རེད། ཨ། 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 ཟེར་དེ་རེད་བ། ཨ་ནི། འདི་ནི། ཐ། ཐ། རེད་བ། ཨ་ནི་ཕར་མཉམ་དུ་ཀློག་པ་ཡིན་ན། ཝ། ཨ། ཐ། ཝ། ཐ། ཝ། ཐ། ཝ། ཐ། འོ་དེ། ཝ། ཐ། ཨོ་ཀེ། ད་འདི་འདྲ་བ་བྱས་ན། ཁྲི། ཁྲི་དེ་ཡིན་པ་བྱས། ཁྲི། ཨ་ནི་འདི་ཡི་གེ་དེ་ཤི་བ་ལབ་ཡ་དེ་རེད་བ། ཨ། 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 ཁྲི། ཁྲི། ཨ། ཁྲི། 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 དེ་ཡིན་དུས་ཁྲི་ཁོ་རང་། ཁྲི་ཁོ་རང་སྒང་ལ་འདི་གི་དབྱངས་དེ་འདུག་བ། འོ། ཁྲི་ལབ་དུས་ཨ་གི་དབྱངས་སླེབས་འདུག་བ། དེ་ཡིན་དུས་ཁོ་དེ་བྲིས་ན་འགྲིག་གི་རེད། མ་བྲིས་ན་འགྲིག་གི་རེད། ཨོ་ཀེ། ད་འདི་འདྲ་བ་བྱས་ན་སེ་ལབ་ཡ་དེ་སེ། ང་ཚོ་མང་ཆེ་བ་གིས་སེ་སེ་འདྲ་བ་ཅིག་ལབ་དེ་རེད་ནོ། སེ། གང་ཡིན་ཟེར་ན། འདི་དབྱངས་དེ་གི་དབྱངས་ག་རེ་རེད་ཟེར་ན་ཨེ་རེད། ང་ཚོ་ནམ་བར་བརྒྱད་པ་ལབ་ཡ་ཅིག་ཡོད། ནམ་བར་བརྒྱད་པ། ནམ་བར་བརྒྱད་པ་ཡོད་བ། འོ་དེ་གི་དབྱངས་དེ་ཏག་ཏག་ཆགས་ཀྱི་ཡོད་རེད། ཨེ། ཨེ། seven, eight, nine, eight, eight ལབ་ཡ། དབྱངས་དེ་རེད་ད། ཨོ་ཀེ། གཞུག་གུ་འདི་དབྱངས་དེ་eight ལབ་ཡ་དེ་ང་འདྲ་བ་བྱས་ན་འདི་སྒང་འཇུག་གི་ཡོད། འོ་དེ་ངེས་པ་བྱེད། ཨོ་ཀེ། ད་རེ་རེ་ཀློག་སྟངས་འདི་ཧ་གོ་སོང་ང་། ད་མཐུད་རྒྱུ། ད་འདི་ཡི་གེ་ཚང་མ་མཉམ་དུ་མར་ཀློག་འོང་དུས། ད་འདི་ནང་བཞིན་བྱས་ནས་ཡང་ཀློག་དགོས་མ་རེད། འདི་ནི་ཨ་མེ་རི་ཀན་དེ་ཚོ་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། འདི་གི་སྒྲ་དེ་སྟོན་གྱི་ཡོད་མ་རེད། ཊི་གི་སྒྲ། ཊི་གི་སྒྲ་དེ་ཡོད་མ་རེད། Drop T, it's drop T, they drop T ལབ་རེད། ད་ཁོ་ཚོ་སྒྲ་དེ་ཡོད་མ་རེད། ཨ་ནི་འདི་གི་སྒྲ་དེ་ཡོད་མ་རེད། འདི་གི་སྒྲ་དེ། འདི་གི་སྒྲ་དེ་ཡོད་མ་རེད། དེ་ཡིན་དུས། I don't know what to say. I don't know what to say. Oh, I don't know what say. I don't know what say. དེ་ཡིན་དུས་འདི་ལ་what ལབ་དུས་ཙམ་པ་ཊི་གི་སྒྲ་ཅིག་ཐོན་འདུག་དངོས་གནས་འདི་གི་སྒྲ་ཐོན་དགོས་རེད། What, what མི་འདུག what to ལབ་ནས་ཀློག་གི་མ་རེད་ད། ཁྱོན་ནས་ཀློག་མ་རེད་ད། What, what, what to say, what to say, what to say. དེ་ཡིན་དུས་འདི་གི་བརྗོད་པ་ནང་ལོགས་ནས་འདི་ཚོ་མཉམ་དུ་ཅིག་ཀློག་འགྲོ་གི་རེད། འདི་བྲིས་པ་དེ། འདི་ཕར་མཉམ་དུ་ཅིག་ཀློག་འགྲོ་གི་རེད། དུམ་བུ་གཉིས་ཀྱི་ཡི་གེ་གཉིས་འདྲ་བ་ཅིག I don't know, I don't know what to say. I don't know what to do. Okay. ད་དེ་ཡིན་དུས་ཙམ་པ་དང་པོ་ད་འདི་ཡག་པོ་ཅིག་སྦྱང་དགོས་རེད་ད། འདི་འདྲ་བོ་གི་བརྗོད་པ་དེ་འདྲས་རྒྱུན་སྤྱོད་ཀྱི་བརྗོད་པ་གལ་ཆེན་པོ་དེ་འདྲས་ཁ་ཤས་དཔེ་ཤག་ཆུ་དྭངས་མ་སྐྱོབ་བྱེད་ཀྱི་རྗེས་ནས་དེ་ཡོང་བ་ཡིན་ན་ཡང་ཁྱོན་ནས་དྲན་པ་མ་བརྗེད་ནས་ལབ་ཐུབ་ཡ་དེ་འདྲས་སྦྱང་དགོས་རེད། ཨོ་དེ་འདྲས་སྦྱངས་བཞག་པ་ཡིན་ན་ཨ་ནི་དཔེ་གཞུག་གུ་ང་ཚོ་གི་བོད་སྐད་བཤད་པ་ནང་བཞིན་བོད་སྐད་བཤད་དུས་བསམ་བློ་སྐད་བཏང་དགོས་མི་འདུག་བ། ཁོ་རང་བཞིན་གྱིས་མར་ཐོན་ཡོང་གི་འདུག་བ། འདི་ནས་ཁ་ནང་ནས། ད་ང་ཚོ་གི་དབྱིན་ཇི་སྐད་ཆ་འདྲ་བོ་བཤད་དུས་ཙམ་པ་ དང་པོ་བོད་སྐད་ནང་ལ་བསམ་བློ་འཁོར། དེ་ནས་དབྱིན་ཇིའི་ཐོག་ལ་ཕར་ཊེ་རན་སི་ལེ་ཊི་བྱེད། དེ་ནས་དུས་ཚོད་མང་པོ་འགོར། དེ་ནས་ཚ་གྱང་ཚི་གྱང་ཆགས། དེ་ནས་བཤད་མ་ཐུབ་ཡ། དེ་ནས་སྤོབས་པ་བརླག་བསྡད་ཡ། དེ་རྒྱུ་རྐྱེན་དེ་ག་ཆགས་ཡོད་རེད། ང་ཚོ་དང་པོ་སྦྱང་དུས་ནས་ཚིག་རེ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 ་སྦྱང་བསྡད་ཡོད་རེད་བ། ནོར་འཁྲུལ་དེ་ནས་ཅིག་ཤོར་འགྲོ་གི་རེད། རྡོག་རྡོག་ཁོ་རང་སྦྱང་དགོས་རེད་མང་པོ་ཅིག་ཨོ་ཁེ། མཉམ་དུ་མཉམ་དུ་འགྲོ་བསྡད་མཁན་གྱི་ཚིག་མང་པོ་ཅིག་ཡོད་རེད་བ། དེ་ཚོ་མཉམ་དུ་སྦྱང་དགོས་རེད། མཉམ་དུ་མཉམ་དུ་འགྲོ་བསྡད་མཁན། དེ་ཡིན་དུས། དེ་ཡིན་དུས། ག་རེ་རེད་གལ་ཆེན་པོ་རེད་ཟེར་ན། གནད་འགག་གསུམ་ཅིག་ཡོད་རེད་ད། གནད་འགག་གསུམ། དང་པོ་དེ། ཨོ་ཁེ། ཨེ་ཁུ་རེཊ། ཨེ་ཁུ་རེཊ་ལབ་དེ་རེད། དཔེ་ཨེ་ཁུ་རེཊ་ལབ་ན་ག་ལབ་རེད། བོད་སྐད་ནང་ང་ཚོ་ཏག་ཏག་ལབ་དེ་རེད་བ། ཏག་ཏག་ལབ་དེ། དང་པོ་དཔེ་བྲེལ་བ་དེ་ཁྱོན་ནས་མ་བྱས་ནས་ཏག་ཏག་ཅིག་ཀློག་དགོས་རེད། སྒྲ་ག་འདྲས་ཡོད་པ་དེ་ཡག་པོ་ཅིག་ལ་ཕར་ཀློག་ནས། ང་ཚོ་གི་དཔེ་ཆ་བཞག་ན་སྐལ་བཟང་འདྲ་བོ་ཅིག་བོད་སྐད་ནང་དེ་འདྲས་ཅིག་ཡོད་པ་ཡིན་ན། བ་ས་ཀ་བཏགས་སྐ་ལ་སྐལ། བའོ་ཟ་ང་བཟང་། སྐལ་བཟང་ཟེར། འོ་དེ་འདྲའི་འདྲ་བོ་དཔེ་ཨེ་ཁུ་རེ་ཊི་ཏག་ཏག་ཀློག་འོ་དང་པོ། དང་པོ་དེ། ཨོ་ཁེ། དེ་ནས་གཉིས་པ་དེ་ལ། གཉིས་པ་དེ་ལ་ག་རེ་རེད་ཟེར་ན། སི་ལོ། ག་ལེ་བྱས་ནས་ཀློག་སྐལ་བཟང་ཟེར་ཡ་འདྲ་བོ་དེ། ཨོ་ཁེ། འདི་ག་ནས་དཔེ་ཆ་བཞག་པ་ན་དང་པོ། དང་པོ་དེ་ཨེ་ཁུ་རེ་ཊི་ག་འདྲས་ཅིག་ཀློག་དགོས་རེད་ཟེར་ན། I don't know what to say. I don't know what to say. ཨོ་ཁེ། ད་ཨེ་ཁུ་རེ་ཊི་ཆགས་སོང་། ཨེ་ཁུ་རེ་ཊི་ལ་ཆགས་སོང་། ད་གཉིས་པ་དེ་ལ། ད་དེ་ཕར་དེ་ལྷོད་ལྷོད་བྱས་ནས། I don't know what to say. I don't know what to say. ལམ་སང་ལམ་སང་མགྱོགས་པོ་ལབ་ཡ་གི། མགྱོགས་པོ་ལབ་ཡ་དེ་བྱེད་ཡ་མེད་རེད། མགྱོགས་པོ་ལབ་ཡ་དེ། མགྱོགས་པོ་ལབ་ཡ་ཁོ་སྦྱང་། དང་པོ་སྦྱང་དགོས་རེད་མ་གཏོགས་མགྱོགས་པོ་ལབ་ཐུབ་ཀྱི་མ་རེད། སྦྱངས་ཚར་བ་ཡིན་ན་མགྱོགས་པོ་ག་ལ་ལབ་རེད་ད། ང་རང་ཚོ་བོད་སྐད་བཤད། ད་གསུམ་པ་དེ་ལ། ད་ཁྱོད་མགྱོགས་པོ་ལབ་ཡ་རེད་ད། ད་ག་ཚད་མགྱོགས་པོ་ལབ་ན་ལབ་རེད། ད་དབྱིན་ཇི་ལ་ཁྱོད་ཀྱི་དབྱིན་ཇི་གི་ཡི་གེ་ཚིག་རེ་རེ་ཡིན་པ་ཡིན་ན་རེད། བརྗོད་པ་ཡིན་པ་ཡིན་ན་རེད། འདི་གསུམ་གྱི་ཐོག་ནས་ད་སྦྱང་དགོས་རེད། དང་པོ། You have to learn accurately and then practice slowly and then become fast and then you can speak fluently, right? Okay. འོ་དེ་རེད་ད། ད་དཔེ་ཆ་བཞག་ན་ཕ་སི་ཊི་འདྲ་བོ་བྱས་པ་ན། I don't know what to say. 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 ད་དེ་འདྲ་ལས་སླ་པོ་ཆགས་ཚར། I don't know what to say. དེ་ནས་འདི་ཚིག་དེ་ཡག་པོ་ཅིག་ཧ་གོ་ཚར་བ་ཡིན་ན། ད་ཁྱོད་གཞི་ནས་འདི་ལ་འགྱུར་བ་བཏང་ཡ་རེད་ད། འདི་ན་ཚིག་ཅིག་འདུག་བ། འདི། Say ལབ་ཡ་ཞིག་འདུག་བ། ད་འདི་ལ་ཁྱོད་ཀྱིས་do ལབ་ཡ་དེ་ཆགས་ཡོད་རེད། ཨ་ནི་དཔེ་ཆ་བཞག་ན། Read འདྲ་བོ་ལབ་ཡ་དང་། ཨ་ནི་དཔེ་ཆ་བཞག་ན། ཨོ་ཁེ། Write ལབ་ཡ་འདྲ་བོ་དང་། ཨ་ནི་ད་ག་རེ་ལབ་ཡ་རེད། ག་རེ་རྒྱག་རྒྱུ་རེད། ད་ངས་གས་ལབ་ཤེས་ཀྱི་མི་འདུག་ལབ་ཡ་དེ་འགྱུར་བ་བཏང་ནས། ངས་གས་བྱེད་ཤེས་ཀྱི་མི་འདུག་ལབ་ཡ་ཅིག་རེད་བ། ད་ངས་བཟོ་ཤེས་ཀྱི་མི་འདུག་ལབ་ཡ་ཅིག་རེད་བ། I don't know what to do. ངས་ག་རེ་བྱེད་དགོས་མིན་གས་ཤེས་ཀྱི་མི་འདུག་ཟེར་ཡ་ཅིག་རེད་བ། ང་ག་རེ་བྱེད་དགོས་མིན་ཤེས་མ་སོང་ཟེར་ཡ་ཅིག་རེད་བ། I don't know what to do. Okay. ལས་སླ་པོ་རེད། ཨ་ནི་ངས་ག་འདྲ། ངས་ག་རེ་ཀློག་དགོས་མིན་ཤེས་མ་སོང་ཟེར་ཡ་ཅིག་རེད་བ། ངས་ག་རེ་ཀློག་དགོས་མིན་ཤེས་མ་སོང་ཟེར། I don't know what to read. I don't know what to read. Okay. ཨ་ནི་གཞན་པ། ཨ་ནི་དེ་ངས་ག་རེ་འབྲི་དགོས་མིན་ཤེས་མ་སོང་ཟེར་ཡ་ཅིག་རེད་བ། Okay. ངས་ག་རེ་འབྲི་དགོས་མིན་ཤེས་མ་སོང་ཟེར་ཡ་ཅིག་རེད་བ། I don't know what to write. Okay. I don't know what to write. Okay. ཨ་ནི་ལས་སླ་པོ་ཆགས་འགྲོ་གི་རེད། འོ་དེ་རེད་ད། ད་དེ་དཔེ་གལ་ཆེན་པོ་རེད། ཨོ་ཕལ་ཆེར་དེ་ག་བྱས་ན་དགའ་གི་མེད་འགྲོ་ད། ཨོ་ཁེ། ད་དེ་ག་ཚོད་འགྲིག་ས་རེད། འདི་ནི་ད་ནི་འགྲེལ་བཤད་ཅིག་ཞུས་པ་ཡིན་ན། Don't ལབ་ཡ་དེ་ལ་don't ལབ་ཡ་ཞིག་འདུག་Don't ལབ་ཡ་དེ་ག་དུས་ཡིན་ན་T གི་སྒྲ་དེ་སའི་ལེན་ཊི་རེད་ད། སྒྲ་ཡོད་མ་རེད། Don't ལབ་ཡ་དང་། ཨ་ནི་དཔེ་ཆ་བཞག་ན་wasn't, wasn't ལབ་ཡ་ཅིག་རེད། Wasn't, don't ལབ་ཡ་དང་doesn't ལབ་ཡ། དཔེ་ཆ་བཞག་ན་ང་ཚོ་འདི་འདྲའི་འདྲ་བོ་ཅིག་ཡོད་དེ། ག་རེ། འགྲོ་འདི་འདྲ་ཅིག་ཡོད་དེ། དགག་ཚིག does not ལབ་ཡ་དེ་ལ doesn't ལབ་ཡ་དེ་ལ doesn't འདྲ་བོ་ལ་ཀློག་གི་མ་རེད་ད། Doesn't, doesn't. ད་ག་ནང་བཞིན་དཔེ་ཆ་བཞག་ན་འོ་དེ་ལ་ང་ཚོ་གི is not, isn't ལབ་ཡ་ཅིག་རེད། Isn't, Isn't ལབ་མ། Isn't འདྲ་བོ་ལ་ཀློག་གི་མ་རེད་ད། ཊི་གི་སྒྲ་དེ་སའི་ལེན་ཊི་རེད། ག་དུས་ཡིན་ན་འདི་དགག་ཚིག་གི་ཚིག་མང་པོ་ཅིག་ཡོད་རེད་བ། དེ་ཚོ་ཕ་དེ་ཤོར་ཊི་ཕོརམ་ནང་ལོགས་ནས་ག་དུས་ཡིན་ན་དེ་ཊི་གི་སྒྲ་དེ་སྟོན་གི་མ་རེད། འདི་གཞུག་གུ་ལ་མར་མཐུད་རྒྱག་ས་གི་ཡི་གེ་འདྲ་བོ་དེ་འདྲ་ཅིག་སླེབས་པ་ཡིན་ན་ཡང་། སླེབས་པ་ཡིན་ན་ཡང་སྒྲ་དེ་སྟོན་གི་མ་རེད་ད། སླེབས་པ་ཡིན་ནའི། ད་དེ་མ་ཡིན་པ་གི་དགག་ཚིག་གི་ཚིག་མ་ཡིན་པ་རེད་བ། དཔེར་ན། འདི་འདྲ་བོ་ཅིག་འདི་ནང་ལོགས་ནས་ཊི་དེ་སྒྲ་སྟོན་གི་ཡོད་མ་རེད་ད། ད་འདི་འདྲའི་འདྲ་བོ་ཅིག་ཡི་གེ་ཅིག་ཡོད་པ་ཡིན་ན། འདི་འདྲའི་ཅིག་གི་ཡི་གེ་ཅིག་ཡོད་པ་ཡིན་ན། ད་འདི་ནི་དབྱངས་འགོ་བཙུགས་འདུག་བ། དེ་བྱས་ན་ང་ཚོ་ཡི་གེ་འདི་འདྲའི་འདྲ་བོ་ཅིག་ད་ཡོད་པ་ཡིན་ན། བརྗོད་པ་འདྲ་བོ་ཅིག་བྲིས་པ་ཡིན་ན། ཨོ་ཁེ། འདི་འདྲའི་འདྲ་བོ་ཅིག་ཨོ། འདི་ནང་ལོགས་ནས་ཊི་གི་ཊི་དེ་ཡང་སའི་ལེན་ཊི་ཆགས་ཀྱི་ཡོད་མ་རེད་ད། གང་ཡིན་ཟེར་ན་དེ་གི་ཡི་གེ་གཞུག་གུ་དེ་ལ་དབྱངས་ཅིག་སླེབས་འདུག་བ། དེ་ཡིན་དུས་དེ་ག་ལ་མར་མཐུད་རྒྱག་དགོས་རེད། མཐུད་རྒྱག་སྟངས་དེ། དེ་མ་དེ་ག་ལ་མཐུད་རྒྱག་དུས་ཙམ་པ། ཝ་ཊར་ལབ་ནས། བྷི་རི་ཊི་ཤི་དེ་ཚོ་གིས་ཝ་ཊར་ལབ། ཊི་གི་སྒྲ་ཁོ་ད་ག་རང་མར་མཐུད་རྒྱག་བཞག་པ་རེད། ད་ཨ་མེ་རི་ཁན་དེ་ཚོ་གིས་ཊི་དེ་ཌི་ལ་འཇོག་གི་རེད། ཌི་གི་སྒྲ། ཌི་གི་སྒྲ་ཅིག་འོ་དེ་ག་ལ་མར་བཏོན། དེ་ནས་སྒྲ། སྒྲ་ལ། What a, what a, what a nice, what a nice day today. What a nice day today. Okay. འོ་དེ་རེད་ད། དེ་ཡིན་དུས་དགག་ཚིག་དེ་ཚོ་གི་གཞུག་གུ་གི་ཊི་དེ་མཐུད་རྒྱག་ཡ་ཡིན་ན་རེད། མཐུད་རྒྱག་པ་ཡིན་ན། དེ་གི་མཐུད་རྒྱག་འགྲོ་གི་རེད། ཨེན་དེ་གི་མཐུད་རྒྱག་ཨེན། ན་གི་ན་གི་སྒྲ་གི་མཐུད་རྒྱག་འགྲོ་གི་རེད། ཨོ་ཁེ། ཨོ་ཁེ། ན་གི་ན་གི་སྒྲ་གི། གལ་སྲིད་མཐུད་རྒྱག་དགོས་ཡ་འདྲ་བོ་དེ་འདྲ་ཡོད་པ་ཡིན་ན། ཨོ་ཁེ། ད་དེ་འདྲའི་འདྲ་བོ་ཅིག་ད་ཡང་མང་དྲགས་སོང་བ་ཡིན་ན། ག་ལ་བོ་རེད། ག་གེ་བསྟན་མི་འཇོག་འགྲོ་ཆགས་འགྲོ་རེད། དེ་རིང་འདི་ག་ཚོད་མཚམས་བཞག་གི་ཡིན། རྗེས་མ་དེ་དང་དེ་འདྲ་བའི་གི་ཐོག་ནས་ཨ་ནི་སྦྱོར་ཀློག་བྱེད་སྟངས་དང་། འོ་དེ་འདྲའི་ལྷན་རྒྱས་ཚང་མ་ལ་ངོ་སྤྲོད་གང་ཞུ་ཐུབ་ཐུབ་ཅིག་ཞུ་གི་ཡིན། ལྷན་རྒྱས་ལ་ཕན་ཐོགས་ཡག་གི་རེ་བ་ཡོད། ང་རང་ཡིན་ན་དེ་ཡང་ཅིག་སྦྱོང་བརྡར་འདྲ་བོ་དང་དེ་འདྲའི་གི་ཕན་ཐོགས་འདུག་ཨ་ནི་ཚང་མ་ལ་བཀའ་དྲིན་ཆེ། བརྙན་འཕྲིན་གསན་གཟིགས་གནང་མཁན། དེ་དང་ཆབས་ཅིག་ཏུ་ངེད་ཀྱི་ཡུ་ཊུབ་གི་ད་ལྟ་ག་རེ་ཟེར། ཡུ་ཊུབ་གི་དེ་དྲ་ཚིགས་དེ་ལ་ཡང་དོ་ཁུར་གནང་རོགས་གནང་། དོ་ཁུར་གནང་རོགས་གནང་། Please subscribe my YouTube channel and follow my Facebook. Okay. Thank you so much. See you next week.